ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་10པའི་ཚེས་པ་13དང་། སྤྱི་ལོ་2014ལོའི་ཟླ་བ་12པའི་ཚེས་4གཟའ་ཕུར་བུ་རེད། ད་རིང་གི་གསར་འགྱུར་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་སོག་པོ་གཙོ་བོར་གྱུར་བའི་དད་ལྡན་ཆོས་ཞུ་བ་4000ལྷག་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་ཆེན་མོའི་གསུང་ཆོས་གནང་བཞིན་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་8ཉིན་བཞུགས་སྒར་ནས་ལྡི་ལི་བརྒྱུད་རོམ་དུ་ཆིབས་བསྒྱུར་བསྐྱང་རྒྱུ་རེད་འདུག་བོད་ཀྱི་གླུ་བ་ཞིག་ལ་ལོ་4བཙོན་འཇུག་གི་ཁྲིམས་ཐག་བཅད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨ་རིའི་སན་ཊ་ཧྥེ་གྲོང་སྡེ་སྤྱི་ཁྱབ་མཆོག་དང་མཇལ་འཕྲད་གནང་འདུག་གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་སོག་པོ་གཙོ་བོར་གྱུར་བའི་དད་ལྡན་ཆོས་ཞུ་བ་4000ལྷག་ཙམ་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་ཆེན་མོའི་གསུང་ཆོས་གནང་བཞིན་པ་རེད། ད་རིང་ཆོས་འབྲེལ་ཉིན་གསུམ་པ་རེད། ད་ང་རང་ཚོ་ནམ་རྒྱུན་ཅིག་དུས་རྒྱུན་ལྡན་ནས་ཅིག་ད་ཁ་འདོན་དགེ་སྦྱོར་བྱ་རོགས། ད་ང་ཚོ་ཚང་མ་བྱེད་བསྡད་ཀྱི་རེད་བ་ད། ད་སྦྱོར་བའི་ཆོས་དྲུག་ཟེར་གྱི་དེ་ད་ཚང་མ་འབྲེལ་བ་ཡོད་རེད་ད། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ། གནས་ཁང་ད་གཙང་མ་བྱུང་ན་ཨ་ནི་མི་ཕ་གི་རྒྱལ་བ་སྲས་དང་བཅས་པ་ཚོགས་ཀྱི་ཞིང་ལ་སྤྱན་དྲངས་ནས་བྱེད་ཀྱི་ཡོད་རེད། དེ་འདྲ་གི་ཆ་ནས་ཡིན་ནའི་གནས་གཙང་མ་བྱུང་ན་ཡག་པོ་ཡོད་རེད། ཨ་ནི་སོ་སོ་འཕྲོད་བསྟེན་གྱི་ཆ་ནས་ཡིན་ན་ཡང་གཙང་མ་བྱུང་ན་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་གནས་ཁང་བྱི་དོར་བྱས་ལ། ཨ་ནི་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་ད་དེ་སྐུ་གསུང་ཐུགས་ཀྱི་རྟེན་ཡང་ཅིག་སོ་སོ་ཡོད་པ་ཅིག་དེ་འདྲ་ཡིན་ནའི་དེ་དེ་མར་བཤམས་མར་བཀྲམ། དེ་གོ་རིམ་དེ་བཀྲམ་ལུགས་དེ་ཅིག་རྒྱུ་བཟང་བ་དང་རྒྱུ་པའི་གོང་རྙིང་མ་བྱས་ནས་པའི་གོང་ཆེ་རུ་ཚུལ་དེ་གཙོ་བོ་ལ་བཞག་ཅིག་གཞན་དག་ཚོ་ཡང་ཅིག་པའི་བཤམས་འདྲ་མར་བཞག་བཞག་ཚོ་དེ་འདྲ་མིན་པ་བྱས་ད། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་གཙོ་བོ་རེད། རྒྱུ་སྦྱིན་པ་ལས་བཞེངས་པ་ཡིན་ནའི་འདྲ་ད་ནི་བསྟན་པའི་བདག་པོ་བཅོམ་ལྡན་འདས་དེ་གཙོ་བོ་བྱས། ད་དེ་ནས་ཨེ་ནི་ཅིག་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་བྱང་འཇམ་དབྱངས་ལ་སོགས་པ་ཅིག་དེ་ཚོའི་གྲས་དེ་ཚོ་བྱས། ཨེ་ནི་ད་རྩ་བརྒྱུད་ཀྱི་བླ་མ་དེ་འདྲའི་གི་འདྲ་པོ་ར་ཡོད་ན་དེ་ཚོའི་གྲས་བྱས། ཨེ་ནི་ད་གང་ལྟར་བླ་མ་གཙོ་བོ་རེད་ཤག་ད་དེ་ནས་ཡི་དམ། དེ་ནས་ཨེ་ནི་ཆོས་སྲུང་། ཨེ་ནི་འོ་དེ་ཚོའི་གྲས་མ་འདུག་ད། བླ་མ་མཆོད་པའི་ནང་ལ་ཡིན་ན་ཨེ་ནི་པཎ་གྲུབ་11བྱས་ནས་ད་གསུངས་ཡོང་གི་འདུག་ག་འོ་དེ་ནས་བྱས་ནས་རེ་རེ་ད་དེ་མེད་ནའི་ད་གང་ལྟར་ཅིག་ཡི་གེ་ཨེ་ནི་ཚོགས་ཀྱི་ཞིང་། འོ་དེ་འདྲ་ཞིག་ཡོད་པ་ཡིན་དུས་ཕ་གིའི་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་སྟངས་དེ་དེ་གོ་རིམ་མ་འཆོལ་བ་བྱས་ཡག་པོ་ཞིག་ཆགས་རེད་བ། དེ་ནས་མཆོད་པ་གཡོ་མེད་པར་སྩལ་ལ་ཟེར་ད་དེ་མཆོད་པ། མཆོད་པ་གཙོ་བོ་དེ་སྒྲུབ་པའི་མཆོད་པ་རེད་ཤག་སོ་སོ་ཉམས་ལེན་ཡག་པོ་བྱས། དེ་འདྲས་ཀྱི་ད་སོ་སོ་ཉམས་ལེན་བྱས་པའི་ཨེ་ནི་དགེ་རྩ་དེ་ཡི་དེ་མཆོད་རྫས་སུ་ཡ་ཨེ་ནི་བསྒྱུར་ནས་ཨེ་ནི་ཅིག་ཕུལ་ཡ་རོ། ད་དེ་མེད་ན་ཡང་ག་ད་དམིགས་པ་གང་མ་བྱས་ན་ཡང་ག་ད་སོ་སོ་ཧུར་ཐག་ཕར་ཐག་བྱས་ན་རྒྱལ་བ་དགྱེས་པའི་མཆོད་པ་དེ་རེད། བླ་མ་དགྱེས་པའི་མཆོད་པ་ཡི་དེ་རེད། ད་གལ་ཆེ་ཤོས་སྒྲུབ་པའི་མཆོད་པ་དེ་རེད་ཤག་ད་ཨེ་ནི་ད་དེ་དག་གི་ཅིག་རྐྱེན་རུ་ད་དེ་ལ་ཡ་ཨེ་ནི་ཅིག་ཕྱིའི་ད་མཆོད་པ་དེ་ཚོའི་གྲས་དེ་རྒྱུ་གཡོ་མེད་པར་སྩལ་ལ་ཟེར་ད་གཡོ་ལ་ཡ་ཨེ་ནི་ཀུན་སློང་གི་གཡོ་རྒྱུའི་གཡོ། རྒྱུ་ལོག་འཚོས་ལས་བྱས་པ་དེ་ཚོའི་གྲས་དེ་མ་འགྲིག་པ་རེད། ཀུན་སློང་གི་གཡོ་ཟེར་ཙ་ནས་ད་སེམས་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་དབང་ལ་ཕྱིན་བྱས་འདྲ་ཆགས་པོ་རོ་ཅིག་ལ་ཅིག་དེ་འདྲས་ཀྱི་ཐོག་ནས་མིའི་མཐོང་སྣང་ན་ཅིག་མཛེས་པོ་ཡོང་བཟོ་རོ་ཅིག་དེ་འདྲའི་ཐོག་ནས་ཕྱིན་པ་ཡིན་ན་ཡང་མང་པོ་ཅིག་ནི་རྒྱུའི་འདུ་ཤེས་ཡོད་པ་ད་སོ་སོ་ཅིག་སྐུ་གསུང་ཐུགས་ཀྱི་སྒྲིག་ཞབས་དེ་རྒྱུའི་འདུ་ཤེས་རུ་བཞག་བྱས། ཁོ་རྒྱུའི་འདུ་ཤེས་བཞག་ཨེ་ནི། ཡང་དཀོན་པོ་རུ་བྱུང་ན་ཨེ་ནི་སྐུ་ཚུ་བཙོང་གི་བཙོང་གི་བྱས་བྱས་འགྲོ་ཡ་བཟོ་འདྲ་བྱེད་དུས་ཙ་ནི་ད་ཞེ་དྲག་རང་བཟོ་ལྟ་ཡོད་མ་རེད། ད་དེ་འདྲ་མེད་པ་བྱས་རེད་བ། མཆོད་པ་གཡོ་མེད་པར་སྩལ་ལ་བཀོད་པས་མཛེས་པར་བཤམས། ཨེ་ནི་སྟན་བདེ་བ་ལ་ལུས་འདུག་ལུགས་བརྒྱད་དང་སྤྱོད་ལམ་གང་བདེར་འཁོད་ནས། དགེ་སེམས་ཁྱད་པར་ཅན་གྱི་ངང་ནས། ཨེ་ནི། སྔོན་ལ་སྐྱབས་ཡུལ་གསལ་འདེབས་ཡ། ད་བླ་མ་སྡེ་ལྔ་ཟེར་དེ་རེད། ནམ་རྒྱུན་ད་བླ་མ་སྡེ་ལྔ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དབུས་དེ་ལ་བྱས། དེ་ནས་གཡས་ལ་ཡ་བྱམས་པ་མགོན་པོ། དེ་ཡང་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མས་བསྐོར་བ། གཡོན་ལ་ཡ་རྗེ་བཙུན་འཇམ་པའི་དབྱངས། ཟབ་མོ་ལྟ་བརྒྱུད་ཀྱི་བླ་མས་བསྐོར་ནས་ཡོད་པ། མདུན་ལ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། རྩ་བའི་བླ་མ་གཙོ་བོ་བཞུགས་ནས་ཆོས་འབྲེལ་དངོས་ཐོབ་ཀྱི་བླ་མས་བསྐོར་ནས་ཡོད་པ། རྒྱབ་ལ་རྡོ་རྗེ་འཆང་ལ། ཨེ་ནི། རྒྱུད་སྡེའི། ད་བླ་བརྒྱུད་དེ་ཚོའི་གྲས་དེ་ཡོད་བསྡད་པ་ད་དེ་འདྲའི་ཞིག་ཨེ་ནི་སྒོམ་ཡག་ར་ཧོ་དེའི་བར་ལ་ཡང་ཨེ་ནི་ཅིག་ཡང་སྐྱབས་ཡུལ་ཞེ་དྲག་དེ་འདྲ་གསལ་བཏབ་ཡག་ཡོད་ནི་བྱས་ནི་ད་བླ་མ་སྡེ་ལྔ་གསལ་དེ་རེད། ད་དེ་འདྲ་སྐྱབས་ཡུལ་གསལ་བཏབ། ཡང་ཡིན་གཅིག་མིན་གཅིག་པའི་སྐྱབས་ཡུལ་རྣམ་གྲངས་མང་པོ་གང་མ་བྱུང་ནའི་ད་སོ་སོའི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། དེའི་མདུན་དུ་སོ་སོའི་ཨེ་ནི་ད་ཅིག་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་གསལ། ད་མདོར་བསྡུས་ན་ད་ག་འགྲིག་རེད་བ། ད་འདུག་བྱས་ཨེ་ནི། ཚོགས་ཞིང་གསལ་ཁ་ས་དེ་སྐྱབས་ཡུལ་གསལ་བཏབ། ད་དེ་ནས་སྐྱབས་འགྲོ་བྱེད་ཡ། ད་སྐྱབས་འགྲོ་ཁ་སང་གོང་དུ་ལབ་པ་ནང་བཞིན་རེད། སངས་རྒྱས་ཆོས་གསུམ་རེ་བཏོན་པ་ཡིན་ན། སངས་རྒྱས་ཟེར་ཡ་དེ་ཨེ་ནི་ ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ཅེས་གསུངས་བཞག་འདི་གི་དོན་དག་དེ་མར་ཅིག་བློ་ལ་ཤར་བ་བྱས་བྱས། ད་དེ་འདྲ་གི་ཐོག་ནས་ད་ལྟ་ཅིག་བཅོམ་ལྡན་འདས་ཀྱི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན། ད་གཙོ་བོ་གཙོ་བོ་དེ་འདི་རེད་ཤག་ཁ་སང་ནས་ལུང་དྲངས་དེ་རེད། རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་དགེ་ལུགས་པ་ཅིག་ན་རྟེན་འབྲེལ་བསྟོད་པའི་ནང་གི་ཚིག་དེ། དོན་བཞི་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་དང་བཅས་སུ་འདུད་གྱུར། མ་གཞི་མཛོད་ཀྱི་མཆོད་བརྗོད་ནང་ལོགས་ལས། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། འཁོར་བའི་འདམ་ལས་འགྲོ་བ་དྲངས་ཟེར་བ། དོན་བཞི་སྟོན་པ་དེ་ལ་ཕྱག་འཚལ་ནས། ཆོས་མངོན་མཛོད་ཀྱི་བསྟན་བཅོས་རབ་བཤད་བྱ་ཟེར་ནས་གསུང་གི་ཡོད་རེད། ད་ཡིན་ནའི། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཟེར་མུན་པ་ཁོ་ངེས་ལ་ངོས་བཟུང་སྟངས་དེ་དབུ་མ་པའི་གཞུང་ནས་གསུངས་བཞག་པའི་ད་མུན་པ་དེའི་རིགས་ངོས་ཟིན་དགོས་པ་རེད་པ། ད་བྱས་ཙང་ཀ་མཛོད་རང་ནས་ཅིག་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པའི་མུན་པ་ཟེར་ནས་གསུངས་བཞག་པ་ད་དེ་གཅིག་པུ་གང་འགྲོ་བསྡད་ཀྱི་ཡོད་རེད། ད་གང་ལྟར་དེ་ལྟ་བུའི་སྒོ་ནས། ད་གཙོ་བོ་གཙོ་བོ་ད་འདིར་བཞག་དོན་བཞི་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་དང་བཅས་རབ་འདུད། ཉེས་ཀུན་རྩ་བ་བཟློག་ཕྱིར་རོ། ཟེར་ད་ཞེས་སོགས་གསུངས་པ་ནང་བཞིན་བྱས་ནས་དེ་འདྲའི་གི་ཐོག་ནས་དགའ་རབ་བསམ་བློ་ཞིག་བཏང་། ད་དེ་ལ་དེའི་འདུག་བ། གྲུབ་མཐའ་རྩ་བའི་ནང་ལ་ཡ། ཨ་ནི་བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་ཟེར་ནས། བདག་ཏུ་ལྟ་བའི་ཞེན་ཡུལ། བདག་ཅིག་རང་རྐྱ་རོ། དེ་འདྲའི་གི་བློ་ལྷན་སྐྱེས་ཀྱི་ད་ཅིག་ཟིན་བསྡད་ཡ་ཅིག་ཡོད་བསྡད་པ་དེ་ད་དུང་བརྟན་རུ་བཏང་ནས། ཨ་ནི་གྲུབ་མཐས་ཨ་ནི་བདག་ཕུང་པོ་ལས་དོན་གཞན་དུ་ཡོད་རེད་ཟེར་རོ། ཡང་ན་བདག་དེ་ཨ་ནི་རྣམ་པར་ཤེས་པ་དེ་ཕུང་པོ་ལྔའི་ནང་ནས་གཙོ་བོ་རྣམ་ཤེས་ཕུང་པོར་བཞག་ནས་ད་དེ་ཨ་ནི་བདག་གི་མཚན་གཞི་ལ་བཞག་ནས་དབང་བསྒྱུར་མཁན་ཡང་ཅིག་རང་རྐྱ་བ་རོ་ཅིག་ད་གྲུབ་མཐས་བཏགས་ནས་ཡོང་གི་འདུག་བ། ད་སྐབས་སུ་བབ་པ་དེ་ཕྱི་རོལ་པའི་གྲུབ་མཐའ་ཞིག་ཡོད་རེད་དེ། ཕུང་པོ་ལས་དོན་གཞན་པའི་བདག་འདོད་དེ་དེ་གི་བདག་ལྟ་བརྟན་དུ་བཏང་གི་ཡོད་རེད། ལྷན་སྐྱེས་ཀྱི་བདག་ཡོད་པའི་ཐོག་ལ་ཨ་ནི་ད་དུང་ཕར་བརྟན་པོར་གཏོང་ཡག་ལ་ཡ་ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་ཡོད་རེད་ཟེར་གྲུབ་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ་གཞན་དེ་ཚང་མ་ལོག་གི་ཁ་སང་ལབ་པ་ནང་བཞིན་རེད། ཕུང་པོ་ལས་དོན་གཞན་པའི་བདག་འདོད་བསྡད་ཀྱི་འདུག་བ། ད་རང་སྡེ་ད་ཕུང་པོ་ལ་བརྟེན་ནས་བཏགས་པའི་བདག་མ་གཏོགས་ཕུང་པོ་ལས་དོན་གཞན་པའི་བདག་མི་འདོད་པ་རེད་བ། བྱས་ཙང་དེ་འདྲ་ཡིན་དུས་བདག་ལྟའི་ཞེན་ཡུལ་འགོག་པ་དེ་མུ་སྟེགས་པའི་གྲུབ་མཐའ། བདག་ལྟའི་མ་རེད། བདག་ལྟའི་ཞེན་ཡུལ་འགོག་པ་དེ་སངས་རྒྱས་པའི་གྲུབ་མཐའ། བདག་ལྟའི་ཞེན་ཡུལ་སྒྲུབ་པ་དེ་ཨ་ནི་ཆོས་ཉིད་ལས་ཕྱི་རོལ་དུ་གྱུར་པའི་གྲུབ་མཐའ་སྨྲ་བ་ཚོའི་ད་གྲུབ་མཐའ་ཟེར་ནས་བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཨ་ནི་ཕྱི་ནང་གི་གྲུབ་མཐའ་གཉིས་ཟེར་ནས་སྡོམ་ཆེན་པོ་ཞེ་པོ་ཞིག་འདུག་བ་དེ། ད་ལན་གྱི་གསུང་ཆོས་འདི་སོག་པོའི་དད་ལྡན་ཆོས་ཞུ་བ་ཁག་ཅིག་གིས་གསོལ་འདེབས་ཞུས་འདུག་གསུང་ཆོས་ཞུ་བར་རྒྱལ་ཁབ་ཁག་48ཙམ་ནས་ཕྱི་རྒྱལ་བ་1000ལྷག་དང་ཧི་མ་ལ་ཡ་དང་རྒྱ་གར་བ། དེ་བཞིན་བོད་མི་བཅས་ཁྱོན་ཆོས་ཞུ་བ་4000ལྷག་ཙམ་ཞིག་ནས་བཅར་འདུག་སང་ཉིན་ཆོས་འབྲེལ་ཉིན་མཐའ་མར་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་གནང་གི་འདུག་གོང་ས་མཆོག་ཕྱི་ཚེས་8ཉིན་བཞུགས་སྒར་ནས་ལྡི་ལི་བརྒྱུད་རོམ་དུ་ཆིབས་བསྒྱུར་བསྐྱང་རྒྱུ་རེད་འདུག་དེ་ཧི་མ་ལ་ཡའི་རྒྱལ་སྤྱིའི་དུས་སྟོན་དབུ་འབྱེད་མཛད་རིམ་ཐོག་ལ་འགྱུར་བ་ཕྱིན་འདུག་གོང་ས་མཆོག་ཕྱི་ཚེས་8ཉིན་གཡོལ་ཐབས་མེད་པའི་མཛད་རིམ་ཞིག་གི་ཆེད་ལྡི་ལིར་ཆིབས་བསྒྱུར་བསྐྱང་དགོས་བྱུང་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་བཀའ་དྲིན་རྗེས་དྲན་གྱི་ཚོགས་གཙོ་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་བྱུང་། 2014ཕྱི་ཟླ་12ཚེས་10འདི་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཡིན་པ་དང་། དེ་བཞིན་གྱི་ཨ་ནི་རིན་པོ་ཆེ་ལ་ཨ་ནི་ཞི་བདེའི་ནོ་བེལ་གཟེངས་རྟགས་འབུལ་བཞེས་གནང་རྗེས་ལོ་ངོ་25འཁོར་བའི་དུས་དྲན་འདི་བོད་མིའི་སྒྲིག་འཛུགས་བཀའ་དྲིན་རྗེས་དྲན་ཚོགས་ཆུང་ནས་རྒྱ་ཆེན་པོ་ཞིག་ཐོག་ནས་ཨ་ནི་སྲུང་བརྩི་གནང་ཡའི་མཛད་རིམ་ཞིག་ཡོད་པ་རེད་ལ། འདི་རིན་པོ་ཆེ་དང་མངའ་སྡེའི་བློན་ཆེན་རཱ་ཇཱ་བིར་བྷ་དྲ་སིང་མཆོག་གཉིས་ཆིབས་བསྒྱུར་གནང་ཡས་ཀྱི་ཞལ་བཞེས་བྱུང་ཡོད་རེད། དེ་དེ་བཞིན་གྱི་འདི་ཉིན་ཀ་ཨ་ནི་ཧི་མ་ཅལ་མངའ་སྡེ་ཨ་ནི་ཅིག་གི་སྤྲོ་འཆམ་སྡེ་ཚན་ནས་ཨ་ནི་རྒྱལ་སྤྱིའི་ཧི་མ་ལ་ཡའི་དུས་སྟོན་སྲུང་བརྩི་ཡང་འདིའི་ཉིན་མོ་ནས་དབུ་འཛུགས་གནང་ཡས་ཀྱི་དེ་འདྲའི་འཆར་གཞི་ཡོད་པ་རེད། དེ་འདྲ་སོང་ཙང་ཨ་ནི་ཉེ་ཆར་འབྲེལ་ཡོད་ཁག་དང་ད་ག་ནང་བཞིན་གསར་འགྱུར་ལམ་ཁག་ནང་ལ་ཨ་ནི་ཚེས་10གི་མཛད་རིམ་ཐོག་རྒྱལ་བ་རིན་པོ་ཆེ་དང་ཧི་མ་ཅལ་མངའ་སྡེ་བློན་ཆེན་ཆིབས་བསྒྱུར་གནང་ཡས་ཀྱི་གསར་འགོད་ཐོག་ལ་གསལ་བསྒྲགས་ཐོག་ཕྱིན་ཡོད་རེད། ཡིན་ནའང་ཁ་སང་ཨ་ནི་དགའ་ལྡན་ནས་གནས་ཚུལ་གནང་ཡས་ལ་རིན་པོ་ཆེ་ལྡི་ལི་ལ་མེད་པའི་མཛད་རིམ་ནས་ཨ་ནི་རྡ་རམ་ས་ལ་ནས་ཚེས་8ཐོན་གནང་རྗེས་ཨ་ནི་དེའི་རྗེས་ལ་ལྡི་ལི་བརྒྱུད་རྗེས་རུ་ལ་ཆིབས་བསྒྱུར་གནང་ཡས་འདུག་ས་རེད་ཤག་དེ་ཡིན་དུས་ཙང་ནས་རྒྱལ་བ་རིན་པོ་ཆེ་ཕྱི་ཟླ་12ཚེས་10མཛད་སྒོ་ཐོག་ལ་ཆིབས་བསྒྱུར་གནང་ཡས་བྱུང་ཡོང་གི་མི་འདུག་ཕྱི་ཟླ་12ཚེས་10འདི་བཀའ་དྲིན་རྗེས་དྲན་ཚོགས་ཆུང་ནས་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བྱས་ལོ་ངོ་25འཁོར་བའི་འདིའི་ཐོག་ལ་ཨ་ནི་མངའ་སྡེ་རཱ་ཇཱ་བིར་བྷ་དྲ་སིང་མཆོག་སྐུ་གཙོ་བོ་ཆིབས་བསྒྱུར་དང་། དེའི་ཉིན་ཨ་ནི་ཅིག་གི་གཞུང་འབྲེལ་མཛད་རིམ་ཁག་གི་ནང་ལ་དམིགས་བསལ་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་ཆེད་དུ་ཕྱི་དྲིལ་ལས་ཁུངས་ནས་དཔེ་དེབ་པར་སྐྲུན་བྱས་པ་ཁག་ དབུ་འབྱེད་གནང་ཡས་དང་ལྷན་ཁང་གཞན་དག་ནས་དཔེ་དེབ་དབུ་འབྱེད་གནང་ཡས། ལས་བྱེད་ཁག་ལ་ཨ་ནི་ཅིག་གཟེངས་བསྟོད་ཕུལ་ཡས། གཞས་སྣ་འཁྲབ་སྟོན་ཁག་གི་མཛད་རིམ་རྒྱས་པ་འདུག་གྲ་སྒྲིག་ཡོད་རེད། འདིའི་གི་ཨ་ནི་ལས་རིམ་ཆ་ཚང་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་རྗེས་དྲན་ཚོགས་ཆུང་ནས་གོ་སྒྲིག་གནང་གི་ཡོད་རེད། དེ་སྔོན་ཧི་མ་ལ་ཡའི་རྒྱལ་སྤྱིའི་དུས་སྟོན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་རྒྱུའི་སྐོར་བརྒྱུད་ལམ་ཁག་ཅིག་ནང་གནས་ཚུལ་ཐོན་ཡོད་པ་རེད། ༸གོང་ས་མཆོག་ཨི་ཊ་ལིའི་རྒྱལ་ས་རོམ་དུ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གྱི་རྒྱལ་སྤྱིའི་ལྷན་ཚོགས་སུ་ཆིབས་བསྒྱུར་བསྐྱང་རྒྱུ་རེད་འདུག་དུས་སྟོན་ཟླ་བ་12པའི་ཚེས་12ནས་གནང་གི་ཡོད་པ་དང་། རྒྱ་གར་གྱི་མངའ་སྡེ་ཁག་བདུན་ཙམ་ནས་སྒྱུ་རྩལ་བ་20ལྷག་ཙམ་ཞིག་གིས་དུས་སྟོན་ནང་མཉམ་ཞུགས་གནང་གི་ཡོད་པ་རེད་འདུག་ལ། ཨུ་རུ་སུ་དང་འབྲུག་སོག་པོ་བཅས་ནས་ཀྱང་རིག་གཞུང་འཁྲབ་སྟོན་གནང་མཁན་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2014ལོ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་པ་རེད། བོད་ཀྱི་གླུ་བ་སྐལ་བཟང་ཡར་འཕེལ་ལགས་ལ་ལོ་4བཙོན་འཇུག་གི་ཁྲིམས་ཐག་བཅད་འདུག་རྒྱ་ནག་གཞུང་གིས་ཁོང་ལ་ཆབ་སྲིད་ཀྱི་ལས་དོན་བྱེད་པའི་ཉེས་མིང་བཀལ་འདུག་སྐལ་བཟང་ཡར་འཕེལ་ལགས་ལ་ཕྱི་ལོ་2013ཟླ་བ་7པའི་ནང་ལྷ་ས་ནས་འཇུ་བཟུང་བྱས་རྗེས། ཁྲེང་ཏུའུ་གྲོང་ཁྱེར་གྱི་ལྟ་སྲུང་ཁང་ཞིག་ཏུ་ལོ་གཅིག་དང་ཕྱེད་ཀ་ལྷག་གི་རིང་བཀག་ཉར་འདྲི་གཅོད་བྱས་ཏེ། མཐའ་མ་ཉེ་ཆར་ཟླ་བ་11པའི་ཚེས་27ཉིན་ཁྲེང་ཏུའུ་གྲོང་ཁྱེར་ཁྲིམས་ཁང་ནས་ཁྲིམས་ཐག་བཅད་འདུག་ཁྲིམས་གཅོད་སྐབས་ཁོང་ལ་ཁྲིམས་རྩོད་པ་གླ་རྒྱུའི་ཐོབ་ཐང་དང་ཁྲིམས་རར་ནང་མི་ཟུར་ཉན་དུའང་ཞུགས་བཅུག་མེད་པ་རེད་འདུག 2013ལོར་ཁོང་གིས་ཕ་སྐད་གཙང་མ་རྒྱུན་འཛིན་ཡོང་བར་སྐུལ་སློང་ཆེད། ཁ་བའི་མེ་ཏོག་རིག་རྩལ་སྤྲོ་ཚོགས་ཆེན་མོ་ཞེས་པ་ཞིག་འཚོགས་པ་དང་། དགོང་ཚོགས་དེའི་འོད་སྡེར་རྣམས་མཚོ་སྔོན་དང་ཀན་སུའུ། སི་ཁྲོན། ཡུན་ནན་སོགས་ལ་ས་ཁུལ་མང་པོར་བགོ་འགྲེམས་བྱས་པར། ཟླ་བ་གཅིག་གི་རྗེས་སུ་རྒྱ་ནག་གཞུང་གིས་འོད་སྡེར་དེ་ཕྱིར་བསྡུ་བྱས་པས་མ་ཚད། ཁོང་གིས་བོད་པ་ཚོ་ཞེས་པའི་གླུ་གཞས་དེ་ཆབ་སྲིད་དང་འབྲེལ་བ་ཡོད་པར་བསྙད་དེ། ལྷ་སར་ཐེངས་ཁ་ཤས་བཀག་ཉར་དྲི་རྩད་བྱས་ཡོད་འདུག་ཁོང་གིས་བཏང་བའི་བོད་པ་ཚོ་ཟེར་བའི་གླུ་གཞས་དེ་འདི་ཡིན་པ་རེད། བོད་པ་ཚོ་ང་ཚོ་མཐུན་སྒྲིལ་བྱེད། མཐུན་སྒྲིལ་བྱེད། སྟོད་སྨད་བར་གྱི་མཐུན་སྒྲིལ་བྱས་ཏེ་རྡོག་རྩ་གཅིག་ཏུ་སྒྲིལ། བོད་པ་ཚོ་སྟོད་སྨད་བར་གྱི་མཐུན་སྒྲིལ་བྱས་ཏེ་རྡོག་རྩ་གཅིག་ཏུ་སྒྲིལ། བོད་པ་ཚོ། བོད་ནང་མང་ཚོགས་ཀྱིས་དགའ་མོས་ཆེན་པོ་བྱེད་བཞིན་པའི་གླུ་བ་སྐལ་བཟང་ཡར་འཕེལ་ལགས་ནི་ལོ་39ཡིན་པ་རེད། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་རིའི་ནིའུ་མེག་སི་ཀོ་མངའ་སྡེའི་རྒྱལ་ས་སན་ཏ་ཧྥེ་ནང་ཕེབས་འབྱོར་གྱིས་ས་གནས་དེའི་གྲོང་སྡེ་སྤྱི་ཁྱབ་མཆོག་དང་མཇལ་འཕྲད་གནང་འདུག་སྲིད་སྐྱོང་མཆོག་ས་གནས་དེར་ཐེངས་དང་པོ་ཕེབས་ཡོད་པ་རེད་འདུག་ས་ཁུལ་དེའི་བོད་མི་ཚོས་སྲིད་སྐྱོང་མཆོག་ལ་ཕེབས་བསུ་སྣེ་ལེན་འདི་ལྟར་ཞུས་འདུག། དེ་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་ཞིབ་ཕྲ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་ཐུགས་འཇགས་གནང་རོགས། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། སང་ཉིན་མཇལ་ཡོང་། བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་བོད་ཟླ་10པའི་ཚེས་13ནས་ཚེས་19བར་དང་། ཕྱི་ལོ་2014སྤྱི་ཟླ་12པའི་ཚེས་4ནས་ཚེས་10བར་གྱི་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་10པ་འདིར་གྲང་ངར་ཤས་སྐྱེ། ལྷགས་པ་ངད་གྲང་། གྲང་བའི་ངར་མགོ་སྐྱེ། གཟའ་བཞི་བ་རེས་གཟའ་ཉི་མ་དང་མིག་དམར་སྤེན་པ་གསུམ་དར་བ་ཡིན་པས་རླུང་རྟའི་དར་ལྕོག་བཙུགས་པ་བཟང་། ཡིན་ན་ཡང་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་གཤེད་གཟའ་སོགས་ལ་ངེས་པར་དུ་ཐུགས་ཞིབ་གནང་གལ་ཆེ། བོད་ཟླ་10པ་འདི་ས་བདག་སོགས་སྡེ་བརྒྱད་ལྡོག་པ་ལས་ཟླ་བ་རི་བོ་ཐེབས་ཆེ་བའི་ལྔ་བ་མཛོ་འཕེན་གྱི་ཟླ་བའང་ཟིན། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་འདིར་གལ་ཆེའི་ལས་དོན་རིགས་ཐོག་མར་འགོ་རྩོམ་པར་འཛེམ་པ་གལ་ཆེན་པོ་ཡིན། དཔེར་ན། ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བྱང་གི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བྱང་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་བྱང་ཕྱོགས་སུ་བཞག་ཆོག་སྟེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་ལས་དོན་གལ་ཆེ་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་བྱང་ཕྱོགས་སུ་ལས་དོན་སྒྲུབ་དགོས་ཚེ། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་རྣམས་ཀྱིས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་མི་འབྱུང་བར་གསུངས། བོད་ཟླ་10པའི་ཚེས་13དང་སྤྱི་ཟླ་12པའི་ཚེས་4ཉིན་འབྱུང་འཕྲོད་བཟང་བས་རབ་ཏུ་བྱུང་བ་དང་བསྟན་བཅོས་རྩོམ་པ། སྒྲ་དང་ཡིག་རྩིས་སོགས་སློབ་སྦྱོང་ཐོག་མར་འགོ་རྩོམ་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། རླུང་རྟའི་དར་ལྕོག་བཙུགས་པ། བག་མའི་རྟེན་འབྲེལ་སོགས་བྱས་ན་བཟང་བ་ཡོད། ཡིན་ན་ཡང་བུ་ཚའི་གནམ་སྒོ་ཁེལ་བའི་ཕྲུ་གུའི་ཆེད་དགའ་སྟོན་རྟེན་འབྲེལ་དང་། ཕྲུ་གུ་དམར་འབྱར་ནང་ནས་ཕྱིར་མགོ་འདོན་ཐོག་མར་བྱེད་པ་སོགས་འཛེམ་པ་གནང་དགོས། བོད་ཟླ་10པའི་ཚེས་14དང་སྤྱི་ཟླ་12པའི་ཚེས་5ལ་ཆུ་ཚགས་ཀྱི་ཉིན་མོ་ཡིན་པས་ཐག་རིང་འགྲུལ་བཞུད་བྱེད་པར་ཡིད་གཟབ་གནང་དགོས། བོད་ཟླ་10པའི་ཚེས་15དང་སྤྱི་ཟླ་12པའི་ཚེས་6ལ་ཡར་ངོའི་གསོ་སྦྱོང་འཁེལ་གྱི་ཡོད་པས་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་ཐུགས་སྣང་ཡོང་བ་ཞུ། བོད་ཟླ་10པའི་ཚེས་19དང་སྤྱི་ཟླ་12པའི་ཚེས་10ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོར་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་དྲན་གྱི་ཉིན་མོ་ཡིན་པ་ བཅས་དགོངས་འཇགས་ཡོང་བ་ཞུ་བ་དང་ཆབས་ཅིག་བདུན་ཕྲག་འདིའི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།